ཡོང་། ཆར་པ་བརྒྱབ་ན་ག་ཡོང་། ང་ཚོས་ཆར་པ་བརྒྱབ་ན་ཆར་པ་སྦངས་ནས་ག་རེ་སྐྱོར་ནས་ད་ཨིན་དྲ་པྲ་སྟ་པཱརྐ་ལ་གཟིགས་འདུག་བ། དེ་ག་རེ་ཟ། མཆོད་རྟེན་དཔེ་སྙིང་རྗེ་མོ་ཞིག་འདུག་འོ་འདི་དེ་ཞེ་ག་འགྲོ་གི་དྲན་སོང་། ཨ་ནི་ཞོར་དུ་ལ་ཕན་ཚུན་སྟོན་དུ་བྱུང་། གནམ་གཤིས་དེ་ད་རེད་ཡ། ད་ང་ཚོ་འགྲོ་འདུག་ཡ། ང་ཚོ་འགྲོ་འདུག་ཡ། དྭངས་སང་། དྭངས་སང་ཨེག་སའི་ཊེཌ་འདུག་དྭངས་སང་ཨ། མི་འདུག་ལ། རྒྱ་གར་དེ་ཡག་པོ་ལམ་པ་ཞིག་ལ་བྱུང་བ་ལ་ཡང་ང་རླུང་ལངས་འདུག་རྒྱ་གར་ལ་རླུང་ལངས་སྙིང་རྗེ་མོ། དྭངས་སང་སྙིང་རྗེ་མོ། ཨ་ཕ་གདོང་བསྟན་དང་། གདོང་བསྟན་དང་། བསྟན་བསྟན་དང་། གདོང་བསྟན་དང་། བསྟན་དང་། གདོང་། སྙིང་རྗེ་ཁ་དང་། ཨོ་ད་འགྲོ་དེ། ཨ་ནི་ག་རེ་ཟ། ཉི་མ་དེ་ག་རེ་ཟ། ཨོ་པ་ནིང་སེ་རི་མོ་ནི་དེ་རྒྱལ་བ་ཡིད་བཞིན་ནོར་བུ་གི་ཆེད་དུ་ལ་ང་ཚོ་ཡུ་ཊུབ་པར་ཅིག་ལ་ཟེར། ང་འདི་གམ་ཨའི་ཌི་ཡ་མེད་ཡ། ལ་ང་ཅི་མ་མཐོང་གི་འདུག་མཆོད་རྟེན་དཔེ་སྙིང་རྗེ་མོ་ཞིག་ཡ། དེ་ཅིག་ཡུ་ནིག་ཌི་ཛའིན་ཡོད་ཟེར་གི་ཞིག་ཡ། དེ་ཁ་ལོ་རྒྱ་མི་ཡོད་ཀྱི་སི་ཊའིལ་ལ་འོ་རེད། ཐའི་གི་སི་ཊའིལ་ལ་འོ་རེད། ཨ་ནི་ཊའིབ་ལ་ཡོད། དྭངས་སང་ཧར་ཀེམ་ར་མཐོང་བ་དང་ཅིག་ནར་ཝ་སི་བྱས་ཅིག་འདུག་ཧང་མ་ཀེམ་ར་ཤའི། ཨོའི་དྭངས་སང་། མི། དེ་ཊ་ནལ་ཚུ་ར་ཨིན་ཌི་ཡ་གེ་ཊི་ཁ་ཐུག་སྐྱ་བོར་ལ་ས་བ་སུ་ད་འོན་ཏེ་གི་ད། དེ་ཅིག་ཊ་ར་ཕིག་དེ་ཉུང་དུ་རུ་དུ་ར་ལྡི་ལི་ལ་འོན་ཏེ་རྐྱེན་འོན་ཏེ། ཊ་ར་ཕིག་བེད་ལ་ད་ལྡི་ལི་ལ་ག་རེ། འོ་ད་ང་ཚོ་སླེབས་སོང་། ཨིན་དྲ་པྲ་སྟ། ས་ཆ་ཨིན་དྲ་འགྲོ་ཞིག་མེན་རོཌ་འདི་ད། ལམ་ཁ་འདི་ཚེ། པར་ཀིང་ཕི་རི་རེད། ཕི་རི་པར་ཀིང་དེ་ས། ཨ་ནི། ཆུ་ཐེངས་འདི་གཉིས་ཀྱི་འདུག་ར། དྭངས་སང་ཤོག་སར། དྭངས་སང་། ཁོ་འགྲིག་ཡ། དྭངས་སང་། ཤོག་ཤོག་ཤོག་ཝེ། སྙོམས། གཅིན་པ་བཏང་དགོས་རེད་མོ། དེ། ཝེ། མི་མ་གཏོང་སར་བཏང་མ་ཤི་བ། ལྟ་ཉག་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 འཇམ་ནི་ཆོམ་གཏོང་མར་མོ་ཡ། མོ་འཇམ་ནི་ཆོམ་གཏོང་མར་ལྟ་ཉག་ལྟ་ཉག་ལྟ་ཉག་ཨོ་ཡ་ཨོ་ཡ་ལྟ་ཉག་ཨོ་ཡ་ལྟ་ལག་རག་ལག་རག་ལག་རག་སྙིང་རྗེ་མོ་འདུག་སྟེ། ས་ཆ་དཔེ་སྐྱིད་མདོག་འདུག་ལ་ཡ། ནམ་རྒྱུན་ང་ཚོ་ནེ་རུ་པཱརྐ་དང་འདྲ་འགྲོ་གི་ཡོད། ད་ད་རེས་གསར་པ་ཕར་སི་ཊི་ཊའིམ་ལ་ཡིན་པ་དེ་ལ། དྭངས་སང་པར་ཞིག་ཡོད། དྭངས་སང་། Thank you. མེ་ཏོག་སྙིང་རྗེ་ལ་ཨ་མ་ཁྱེད་ཁོ་ཕར་འགྲོ་བཟང་ས་ད་ཁྱེད་ཁྱེར་ཏོ། ང་འདི་སྤུ་དེ་དྭངས་སང་། དྭངས་སང་། ཁ་ཅིག་ཡོད་ད། ཨོ་ཡ། མོ་ཁ་ཅིག་ཡོད་ད། སྟབས་བདེ་མོ་སྨན་སེལ་འགྲོ་སྟེ། ཁ་ཚིག་གི། མོ་ཀེམ་ར་འདྲ་མེད་རྫུན་མ་ནི་བྱེད་དགོས་རེད། མོ་སྐྱོ་དང་ད་རེད། Oh my God. མོ་ག་རེ་པུ་རུབ་བྱེད་ཐབས་ཤོག་ར། མོ་ག་རེ་པུ་རུབ་བྱེད་ཐབས་ཤོག་ཡོད་ཀྱི་མི་ས་ཆ་ཀུན་ནོར་ད། ཨེ་འདྲ་སྙིང་རྗེ་མོ་ཡོད་ར་ཨེགས་པེག་བྱེད་མེད་ཨ། ཡུ་ཊུབ་བལྟས་ཡིན་པ། ཡུ་ཊུབ་ནས་ཨེ་འདྲ་སྙིང་རྗེ་མོ་འགྲོ་མི་འདུག་མེན་ད་མཆོད་རྟེན་དེ་མཇལ་ལེ་ཡིན་པ། ཝེ་ཁྱབ་ཏོ་དྭངས་སང་། ཁ་ཆུ་ཡ། དེ་ཕྱོགས་ལ་ལྟ་དུ་ར། ངའི་རྒྱབ་ཕྱོགས་ལ་ག་འདྲ་འདུག་བིའུ་མཐོང་གི་འདུག་ཅ་ར། དེ་ཡིན་འདུག་ཨ་ནི། ད་འདི། plant ནི་ག་འདྲ་སྙིང་རྗེ་མོ་འདུག་ར། འདི་འདིར་གི་ཨ་ག་ཝེ་ལེ་རང་ཚོ་ཡ་འདི་ཨ་ག་ཝེ་གི་འདི་རེད་ག་རེ་ཟ། རིགས་གཅིག་རེད་ཡ། འདི་མེན་ནང་ང་འདི་ཕྱོགས་འདི་ཕྱོགས་ལ་འགྲོ། འདི་སྐོར་ནས་འགྲོ་སྙོམས་སྐོར་ར། ཆེན་པོ་དང་པག་སྐྱིད་པོ་ཡོད། མོ་ཐང་ཆད་ཡིན་པ་རེད། མོ་ཁྲེབ་ཏོ་ཁྲ་བ་ར། ཐང་ཆད་འགྲོ་ག་ཡོད་མོ། ནེ་རུ་པག་ཕློབ་ཐང་ཟེར་གི་ཨ་བི་བི། འདི་མཐོང་མི་འདུག་ར་ཕྱི་ལོགས་ནས། ཕྱི་ལོགས་ནས་འདི་ཧང་སང་། འོ་འདི་ཟེར། ཨ་ནི་ཁྱེད་ཚོ་ལྡི་ལི་ལ་བསྡད་མཁན་ཡིན་ན་མི་འདུག་ནེ་རུ་པག་ལ་ཡང་སེ་ཡང་སེ་འགྲོ་བསྡད་མཁན་ཡིན་ན་ཡང་གལ་སྲིད་ཨིན་དྲ་པྲསྟ་པག་ལ་སླེབས་མེད་ན། མ་སུ་ཝི་ཛིཊ་ལན་དང་བེད་ཀུ་ཌི་ཕ་རེན་སི་ཅིག་ཁྱེད་ཚོ་མཐོང་གི་རེད་ཡ། ནེ་རུ་པག་ལ་ཡང་སྤང་འདི་ཚོ་དང་མེ་ཏོག་འདི་ཚོ་སྙིང་རྗེ་མོ་འདྲ་མང་པོ་བཏབ་ཡོད་དེ་ཡིན་ནའི། དེ་ལ་བེད་ཡུ་ནིག་ཡོད། ཨེགས་པི་རི་ཡན་སི་བེད་ཀུ་ཡུ་ནིག་ལྡི་ལི་ནས་བེད་ཕྱི་ལོགས་ལ་སླེབས་དགོས་ཀྱི་ས་ཆ་ཡོད། ཨ་འདྲ་རུ་ཅིག་ཚོར་བ་སླེབས་ཡོད། ཁ་མ་རྒྱབ་མེད་དུ་ལོ་ཁྱེད་ཚོ། ཤོད་དུ་རོ་ད་ངས་སྟོན་གྱི་ཡོད་ཡ། ག་འདྲ་ཡོད་མེད་དེ་ཡ། ལྗང་གུ་ལྗང་གུ་ལྗང་གུར་དགའ་བོ་ཡོད་ན་དམིགས་བསལ་ཡ། ལྗང་གུ་དང་ཤིང་སྡོང་རིགས་ལ་དགའ་བོ་ཡོད་ན་ཡ། ཨ་ནི་དངོས་གནས་ཁོ་ར་འདིར་ཨིན་དྲ་པྲསྟ་རང་རེད་ད། ཨིན་དྲ་པྲསྟ། ད་མོ་ཐང་ཆད་ཤག་དེ་དབུགས་ཞུ་བཏང་གི་འདུག་དེ་རྒན་མོ་རིན་པོ་ཆེ་དེ་རླུང་གཡབ་ཅིག་རླུང་། པེ་སི་ཊི་རྫོང་ཡིན་ཟེར་མོ་ཇི་ཡ། འདི། སྙིང་ནས་བརྩེ་བའི་འདི་ཁ་ལོར་ད། གྲོགས་པོ་གྲོགས་མོ་གཉིས་ཆ་འདི་ད། ང་ཚོ་ལས་ཟིན་འདུག་ད་འགྲོ་འདོད་རོ། ས་ཆ་ཁོང་ཚོ་གིས་བེད་སྤྱོད་ཡག་པོ་བྱེད་ས་ལས་ཟེར་འོ་འདིར་ད། ང་ད་རྒྱ་ཆེན་པོ་ཞིག་ཡོད་རེད་དྲན་སོང་། ཤིང་སྡོང་འདི་ཚོ་བཏབ་སྟངས་དང་གཅིག་ཡོད་ར། ཨང་མ་དེ་བྱང་ཆུབ་ཤིང་སྡོང་རེད་དེ། What we do here is go back, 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 back. ཨོ་ལེ། ད་དི་ཝཱས་ལ་ཡོད་རེད་ནི། མཆོད་རྟེན་ཅིག་འདུག་དེ། མཆོད་རྟེན་དེ་ཅིག་འདུག་དེ། འདི་ཕྱོགས་ལ་མཆོད་རྟེན་ཅིག་འདུག་ཨོ་ལེ། ང་ཚོ་ད་ཐག་རིང་པོ་ཞེ་དྲག་མ་འགྲོ་ལེ་མ། ད་དུང་རྒྱབ་ལ། ད་དུང་ང་ཚོ་ངའི་རྒྱབ་ལ་འགྲོ། ངའི་རྒྱབ་ལ་ཐུག་ཐུག་འགྲོ་ན་ཡོད་འགྲོ་ཡོད་དོ་ཡ། ཨེ་རྒྱབ་ལ། ངའི་རྒྱབ་ལ་ཁ་ཐུག་འགྲོ་ན་ཞུ་འགྲོ་ཡོད་དོ། འོན་ཏེ་ད་འགྲོ་མེད་ཡ། ད་གནམ་གཤིས་དཔེ་ཡང་ཉི་མ་འོད་ཚ་བོ་སྟེར་སོ། འོན་ཏེ་ད་ང་ཚོ་མཆོད་རྟེན་ཁ་ཐུག་མཇལ་བྱས། ཨ་ནི་གཡོན་དེ་བ་དེ་ཀན་ཊིན་འགྲོ་ཡོད་ན། ཏི་སི་ལྐོག་འགྲོ་དང་འདི་རུ་བཏུང་ཏི་སི་བདེ་བ་དྲན་སོ། ནང་ནས་ཟ་ཡ་འགྲོ་མི་སེ་གར་གུ་ཚི་ཁྱེད་མེད་རོ། གལ་སྲིད་ཁྱོད་ཚོ་རྗེས་མ་འདིར་སླེབས་ཀྱི་འདོད་པ་འགྲོ་ཡོད་ན་མི་འདོད་ཟ་ཡ་འགྲོ་བཏུང་ཡ་འགྲོ་ཡ། ད་ཁྱི་ལ་ན་ཡག་པོ་འདུག་ཡ། ཁ་ཆེ་ལ་བསྡད་ས་ད་ད་ཁྱོད་ཚོ་ཡ། བསྡད་ས་oh my god། མི་ཀྲ་བི་ཞེ་དྲག་མི་འདུག་ཡ། ཨ་ནི་ས་ཆ་གཙང་མ་ཞིག་རོ། རླུང་བུ་དཔེ་ཕི་རེ་ཤི་སླེབས་འདུག་ང་ཚོ་ད་ལྟ་ཏིས་གནམ་གཤིས་ཆར་པ་རྒྱག་འགྲོ་རུ་ཕྱིར་རོ་འོན་ཏེ་སླེབས་ཡིན་པ་གང་ཙམ། གཞན་པ་ད་ཉི་མ་གི་སེ་སར་ད། ཛག་སྟེ་གི་པིའུ་འདུག་ཡོ། ཉམས་པ་ཤུ་ཛག་སྟེ། ཉི་གདུགས་དགོས་དོ་ཉི་གདུགས་གྱོན་ཅིག་དྭངས་སང་ལ། ཁྱེད་ལ་ལབ་མེད་དྭངས་སང་ལ། ས་ཆ་འདི་འདིར་ཚང་མ་ཁ་ཐུག་བྱེད་ཡ། ཁ་ཐུག་བྱེད་ར། རྒྱ་ཆེན་པོ་མེད་རྒྱུ་བྱེད་ཡ། དེ་ནས་ས་ཆ་འདི་བེད་སྤྱོད་དཔེ་ཡག་པོ་བྱེད་ཤག་ཁོང་ཚོས་མི། ཨོ་ཆུང་ཆུང་ར། ཆུང་ཆུང་གི་དུ་ར། མི་ཊར་ག་ཚོད་འདུག་དེ་ནས་ཡ། ལན་རིང་པོ་བྱེད་ར། ཡ་ཝིཌ་བྱེད་ར། ཝིཌ་དེ་ཁོང་ཚོ་ཞེ་དྲག་མེད་རྒྱུ་བྱེད་ཡ། མི་ཊར་100་ཙམ་བྱེད་རྒྱུ། མི་ཊར་150་ཟེར་ན། མི་ཊར་158་ཟེར་མི་འདུག་བིད་དེ་ཡོད་ར། ལན་སྟབས་དཔེ་རིང་ཧན་ཏོ་རིང་ང་ཚོ་ཚང་མ་དོན་སྙོམས་མ་སོང་ཡ་འགྲོ་ཐུབ་མ་སོང་། ཡང་ཉི་མ་ཚ་བོ་འགྲོ་ཤར་རེ་འདྲ་ཞིག་མི་འདྲ། ད་ང་ཚོ་གཙོ་བོ་དེ་ད་དེ་ང་ཚོ་སི་ཊར་ཊིང་སླེབས་སོང་ཕར་ལ་དེ་ང་ཚོ་ས་ཆ་དེ་སླེབས་ཏེ་དེ་ཆར་པ་རྒྱག་ལ་ང་ཚོ་དེ་ནང་ལོགས་ཤེལ་ཊར་ཞིག་འདེམས་མ་ཟད་འོང་དེ་ཤེལ་ཊར་དེ་ཕར་སླེབས་སོང་། ད་that means ང་ཚོ་མཆོད་རྟེན་དཔེ་ཉེ་བོ་སླེབས་ཡོད་རེད། ད་that's it མ་རེད། མཆོད་རྟེན་དེ་རྗེས་ཨ་ནི་ས་ཆ་སྐྱིད་པོ་འདུག་དངོས་གནས་ས་ཆ་དཔེ་སྐྱིད་པོ་འདུག་ཁྱོད་ཚོ་དེ་ལ་ཁ་ལག་འགྲོ་ཟ་ས་གླིང་ག་བཏང་ས་འགྲོ་ས་ཆ་ཡག་པོ་འདུག་དེ་ལ་ཡོད། དེང་སང་ག་ད་ཆུ་དེང་སང་ག་རེད་ས་ཆ་ཆ་ག་ཆ་ག་སླེབས་མེད་ཟེར་འདུག་ཡོད། ཐང་ཆེ་ཤི་རུ་ཆེ་དེ་ཞི་མོ་ད་ཡོད། ཚ་བ་ཆེ་ཐང་ཆེ། དེ་ཏིས་ཤིག་གནམ་གཤིས་ཏིས་ཤིག་གནམ་གཤིས་ཏིས་ཤིག་ཡག་པོ་ཡོད་དུས་སླེབས་ན་ཡག་པོ་འདུག་གནམ་འཐིབས་བསྡད་དུས་ཡ། ཉི་མ་ཤར་དུས་ཡང་ཉུང་པ་འགྲོ་ཆེ་ཡོད་ཟེར་ལ་ཡ། དེ་འདྲ་འདུག་རེད་ཤག་ཨོ་མཆོད་རྟེན་སླེབས་འགྲོ་འདུག་ར། མཆོད་རྟེན་སྟོན་གྱི་འདུག་ཟེར་ར། ལྟ་གི་འདུག་བྱེད་ཀྱི་འདུག་ང་ཚོ་མཆོད་རྟེན་སླེབས་འདུག་ས་འདི་ལ་ཀེན་ཊིན་ང་སླེབས་སོང་། ཀེན་ཊིན་ཆུང་ཆུང་ཅིག་འདུག་ཁ་ཡག་གི་མི་འདུག खाने में क्या है? डोसा है क्या? इडली नहीं है क्या? हाँ, just tissue है, tissue. Tissue paper देना। ད་དེ་ང་དེ་མ་ས་ལ་ཌོ་ས། ངེད་ཚོ་དེ་དེང་སང་ལ་འདི་ཆེ་བའི་ཆེ་བའི། ད་ང་ཚོ་ནང་ལོགས་འགྲོ་ཡ་ཡིན། ཇ་པ་ནིས་ཏུ་སྟེ་སྙིང་རྗེ། རིན་པོ་ཆེ་རེད། སྙིང་རྗེ། こんにちは。 སྙིང་རྗེ། ཇ་པ་ནིས་ཏུ་སྟེ་སྙིང་རྗེ། ཞིམ་ལས་ཀྱི་འདུག་སྟེ། ངས་བསམས་ཏེ། དགོན་པ་ཇ་པ་ནིས་འདུག་ར། འོ་ནས་ཡ། ཨ་མ་དང་བུ་མོ་གཉིས་བར་དུ་འགྲོ། और भैया, मिलते हैं बाद में, ठीक है? Thank you so much. ཁོ་སྙིང་རྗེ་ཡག་པོ་འདུག་དེ་གར་ས། ཅེར་མཉམ་པོ་འགྲོ་ན་སྤྲད། बाद में मिलेगा तो कुछ लेके आएगा आपके लिए ना। Okay, thank you. ཨ་ལས་འདི་ལ་ཅ་པལ་པེ། འདི། Please take your shoes off. ས་ལེ་པེ། འགྲོ་འགྲོ་འགྲོ། འགྲོ། ཨ་མ་འདིར་ཁྱི་ཅིག་ཨ་ཙ། ཚེ་དུ་རྐང་པ། ཨ་ཙ། འགྲོ་དུ་དེ་ག་མི་འདུག་འདི་སྟོན་པ་ཁོ་སྐྱབས་སུ་འགྲོ། གཟི་བརྗིད་ག་འདྲ་འདུག་ར་མཆོད་རྟེན། འདི་ཕྱོགས་ལ་འདི་ཁོང་ཚོ་མིའུ་ཛིམ། མིའུ་ཛིམ། སྐྱབས་སེ། ཤ་ཤ། གང་ས་ཤ། ཤ་ཉ། ཤ་ཤ། ཨ་ནི་ཤ། ཆོ་ལེ་ཤི་ན་ན། ཤ་ཤ་ཤ་ཤ། Very good, very good, very good, very good. Oh my God. ཆ་ཚད་མེད་ཡོང་། ཡ། ཀ་ཏེ་གར་ལས་དེང་སང་། ང་ཚོ་དེང་སང་འདྲ་ཡོད་མ་རེད། འདྲ་འདྲ་འདྲ། འདི་སངས་རྒྱས་ཀྱི་མཛད་པ་ཚང་མ་འདི་ཁོང་ཚོ་གི་མཆོད་རྟེན་ལ་ཡག་པོ་ཞིག་སྟོན་ཤག་སྐུ་མྱ་ངན་ལས་འདས་པའི་ཟེར། ཟུར་གྱི་སིན་སའིཊ་སིན་ལྟ་དེ་ར། དཔེ་ཀིམ་དང་། ར། ཨོ་ཕ་ཆོས་འདི། ཕ་ཆོས་ད་ལྟ་འདི། On process is the museum རེད་ཤག་འདི། སྟོན་པ་འདི་སྐུ་འཁྲུངས་དུས་བེ་བེ། མཛད་པ་མཛད་པ་12ལས་ཚང་མ་ད་འདི་ན་སླེབས་ཐུབ་མི་འདུག་ར། ནས་གལ་ཆེ་ཆེ་དེ་ཚོ། སྐྱབས་ཆེན། སངས་རྒྱས་འཁྲུངས་དུས་ཙམ་པ་གོམ་པ་བདུན་བརྒྱབ་ནས་ཡ་ཚང་མ་མེ་ཏོག་པད་མ་གོམ་པ་རེ་རེ་ལ་མེ་ཏོག་པད་མ། སྐོར་ར་གསུམ་སྐོར་མོ་ཡ། རྒྱག་དགོས་རེད་ལེ་ཡ་ཟེ། སྐོར་ར་གསུམ་སྐོར་དགོས་ཤོག་སྐོར་ར་གཉིས་ཚར་ས་ལ། སྐྱབས་སེ་ཟེར་འབད་ཡ། སྐྱབས་སེ་ཞུ་ཤོག་སྐྱབས་སེ། སྐྱབས་སེ་ཞུ་ཡ། ང་ཚོ། སྐྱབས་སེ་ཟེར་འབད། ཤོག་སྙིང་རྗེ་ལ། ཤོག་དེང་སང་སྐོར་ར་གསུམ་སྐོར་སྟེ་དངོས་གནས་འོར་ཤ་བ། ཡོན་ཉན་པ་དེང་སང་། སྐོར་ར་གསུམ་སྐོར་སོ་ཨ་ནི་ངེད་ཀྱི། ཨོ་ཚང་ས་ཤ་བ། ཤོག་ཨ་མ་གི་སྙིང་རྗེ་ལ། དྲིན་པའི་འདི་ལྟ་ལ། ཨོ་མ་ན་མ་ན་མ་ན། ཨོ་མ་ན་མ་ན། ང་ཚོ་འདིར་སླེབས་ནས་ཆུ་ཚོད་འོ་ཙི་3 4འགྲོ་སྐད། ཨ་ནི་ཏིས་སླེབས་ཏིས་སྔ་དྲགས་ཤག་ང་ཚོ་གནམ་གཤིས་ལྟ་ནས་སླེབས་པ། གནམ་གཤིས་ཆར་པ་རྒྱག་གི་འདུག་དྲན་མི་འདུག་ཆར་པ་རྒྱག་ས་རེད་དྲན་ནས་སླེབས་པ། ཨོ་དགོངས་དག་དགོངས་དག་དེང་སང་ཆར་པ་རྒྱག་ས་རེད་བསམ་ནས་སླེབས་པ། ཡིན་ནའི་འདི་རྗེས་ལ་འདི་ཉི་མ་དཔེ་ཤུགས་ཆེན་པོ་བཏོན་སོང་། ཨ་ནི་ཆུ་ཚོད་ད་དུང་གཉིས་ཐེ་བ་བསྡད་ཡིན་པ་འདི་ལ། ལྐོག་ཏུ་བཏུང་ཆུ་རུ་བཏུང་ནི་མི་འདྲ། ཨ་ནི་འདི་གི་ཁ་སང་རིན་པ་ཡག་པོ་སྤྲད་ལས་བྱ། ཁ་ཅིག་ན་ང་ཚོ་མཆོད་རྟེན་དཔེ་ཡག་པོ་མཇལ་རག་སོང་། ཨ་ནི་སྐོར་ར་དཔེ་ཡག་པོ་རག་སོང་། སྐོར་ར་གསུམ་བརྒྱབ་ཡིན། ཨ་ནི་སྐོར་ར་གསུམ་སྐོར་རེད་རོ། ཨ་ནི་ད་ག་ནང་བཞིན་ད་ཞལ་འདོན་དང་སྨོན་ལམ་ཡག་པོ་དཔེ་རྒྱག་རག་སོང་། སེམས་ཅན་ཐམས་ཅད་དོན་དག་ཨ་ནི་ད་ག་ཡིན་ད། ད་ནང་ལོག་འགྲོ་ཡིན། གནམ་གཤིས་ཏིས་ད་ཡ་སི་གུ་དང་ཐོང་གུ་དང་དེ་ཚོ་དཔེ་སྐྱིད་པོ་དེ་དང་རྗེས་ལ་ཁྱེད་རང་ཚོ་དེ་ལ་སླེབས་ན་མི་འདུག་ཆུ་ཚོད་5་པ་5་དང་ཕྱེད་ཀ་ཟེར་བ་སླེབས་ན་ཡག་པོ་འདུག་ཡ། ད་རིང་ད་དམིགས་བསལ་གྱི་གནམ་གཤིས་དེ་ཚོ་ཡག་པོ་འདུག་ད་རིང་ད་དེ་སྤྲིན་པ་མང་དྲགས་མི་འདུག་གནམ་པུ་ར་འདི་ ད་ད། གནམ་ཚང་མ་དེ་ཉི་མ་པུ་ར་ཁོང་ཚོ་བཀབ་བཞག་མི་འདུག་སྤྲིན་པས་བཀབ་བཞག་མི་འདུག་ཨ་ནི་གནམ་དེ་སི་སྒུག་ས། གཞན་པ་ཡང་གནམ་གཤིས་ཡང་ཉི་མ་འགྲོ་ཆུ་ཚོད་5་པ་འགྲོ་ལ་ན་ཡང་ཉི་མ་འགྲོ་ཤར་བྱས་ན་ཡང་སྐྱིད་པོ་ཡོང་ས་མ་རེད་ད། དེ་ནས་ད་རིང་ཡག་པོ་བྱུང་སོང་། མང་པོ་ཞེ་དྲག་སྒུག་ཐུབ་མ་སོང་། ང་ད་ཆུ་ཚོད་6་པ་7་པ་བར་དུ་ཡོད་སྒུག་ཐུབ་དྲན་སོང་། གནམ་གཤིས་འདྲེ། གནམ་གཤིས་བསིལ་པོ་བྱས་ཆེད་དུ་ཡོད། ཨ་ནི་འགྲོ་རེད་ཤག་ཝེ་དང་ས་མཉམ་པ། ཁ་ཆོ་རེད། ནི། སྤོ་རོ་ཟ་འགྲོ་རུ་སྤོ་རོ་ཡིན་ཚུན་ཟ་འགྲོ། དང་སང་། འདི་ང་ཚོ་དེ། སི་ལམ་དེ་ལ་སྤེལ་ཡིན་པ། ཨ་མ་སེམས་ལ་ཞི་བ་ཐོབ་སོང་ནི་འོ་སེམས་ལ་ཞི་བ་དཔེ་ཡག་པོ་ཐོབ་སོང་། སི་ལམ་ད་ག་ར་སྤེལ་བ་བྱས། कृपया जूते चप्पल उतारें ལ། ཨོ། དེ་རྡོ་རིང་སུ་ངས་རྡོ་རིང་འགྲམ་ཁྲིད་ར། དེ་རྡོ་རིང་ར། འདི་ལ་ད་ལྟ་རྒྱ་གར་ལས་ཀ་work in process རེད་ར། ལས་ཀ་དཔེ་མང་པོ་བྱེད་དུ་ཤག་ལས་ཀ་དཔེ་མང་པོ་བྱེད་དུ་ཤག་ལས་ཀ་བྱེད་མཁན་དཔེ་མང་པོ་འདུག་ར། ཨ་འདི། སྐྱབས་སེ་དེ། འདི་དགོན་པ་འདི་ཇ་པ་ནིས་ཀྱི་ད། ད་ལྟ་བླ་མ། ཁོང་ཚོ་མ་ཏ་ར་ནི་ལས་དེ་ར། ཨ་ནི་ལ་ཙག་ཅིག་འདུག་སྟེ། ཁོང་གི་ཞིག་ན་མོ་མྱོ་ཧོ་རེན་གེ་ཀྱོ། ཇ་པ་ནིས་ཀྱི་ཊརམ་ཡིན་ས་རེད། ཇ་པ་ནིས་འདི་རྒྱ་མི་མ་རེད་ལོ། ཁ་ཤས་ཡང་ཡི་གེ་འདི་རྒྱ་མི་འགྲོ་ཐོག་ར། ཨོ་ཇ་པ་ནིས་རེད་ད། རྒྱ་མི་དང་ཇ་པ་ནིས་ཡི་གེ་ནི་ཏིས་ཏོ་ཡ་ནི་དེ་ཁ་ལོར་ད། ད་དགོན་པ་ནང་ལ་ད་སྐུ་དང་དེ་ཚོ་རྩ་ཆེན་པོ་དེ་ཚོ་རིགས་དེ་ཚོ་ཡ། ཁོང་སྐུ་མདུན་མཆོག་བྱས། ཨ་ནི་ཤྲི་ལང་ཀ་གི་པྲེ་སི་ཌེན་ཊི་བྱས། ཨ་ནི་སོག་པོ་གི་པྲེ་སི་ཌེན་ཊི་ད་ག་ནང་བཞིན་དེ་ནེ་པཱལ་གི་པྲའིམ་མི་ནིས་ཊར་ཁོང་ཚོ་གི་དེ་འདི་བྱས་ཤག་ཞལ་འདེབས་རྒྱག་ཤག་ཞལ་འདེབས་རྒྱག་གནང་ཤག་པ། ཅ་ལག་ཏིས། ཆོས་དང་འབྲེལ་བ་ཡོད་ཀྱི་ཅ་ལག་ད་དེང་སང་ཧ་ཅི་དེ་ད་མོ་ཧ་འགྲོ་སང་སང་ཧ་འགྲོ་ཡ་ཡ་ཡིབ་དེ་ཡིབ་དེ་ཡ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 ་ཧ་འགྲོ་ད་ཁྱི་དེ་བདེན་པས་དེ་སེམས་ཅན་ཅོག་ཚང་ཞིག་འདུག་དེ་ལ་ཡ་ད་ལོ་དེང་སང་ད་མེ་ཏོག་པད་མ་གཏོར་ཡིན་པས། མེ་ཏོག་པད་མ་དེ་སྙིང་རྗེ་མོ་ཞིག་བཏབ་འདུག་ར། ཁྱེད་རང་དཔེ་ཡག་པོ་བཞེངས་ཤག་ཨ་ནི་དཔེ་བྱིན་རླབས་ཆེན་པོ་བྱུང་སོང་། ཨ་ནི་འདི་ལ་མཆོད་རྟེན་འདི་ལ་འཛིན་སྐྱོང་བྱེད་མཁན་ཡ། འདི་འདུག་ག་རེ་ཟ། ཇ་པ་ནིས་ཀྱི་རིན་པོ་ཆེ། རིན་པོ་ཆེ། ཨ་ནི་ལ་ཞིག་འདུག་ཨ་ནི་ལ་དཔེ་རྩ་ཆེན་པོ་རེད། དེ་འདྲའི་ཁོང་ཚོ་གིས་ད། ང་ད་ཨའི་ཌི་ཡ་ཧོར་མེད་ཨ། ད་ལྟ་དེ་སི་ཀུ་རི་ཊི་གཱཌ་གིས་འདི་ལབ་སོང་ཨ། འགྲེལ་བཤད་རུ་ཏིས་རྒྱག་སོང་ང་ལ་ཡ། ད་ཇ་པ་ནིས་དེ་ཚོ་རྒྱ་གར་ལ་མ་རང་ཕེབས་ནས་མི་འདོད། ད་ང་ད་རིན་པོ་ཆེ་ཅིག་ད་ག་ལོར་ད། ང་འདི་རེད་དྲན་སོང་ག་ལོར་རེད། ཕོ་ཅིག་རེད་དྲན་སོང་། སྐྱེ་བ་ཕོ་ཅིག་རེད་དྲན་སོང་། ག་ཅི་ལབ་ན། ཨ་ནི་མགོ་སྒུར་རི་རེད་དོ། ཨ་ནི་དགུང་ལོ་དཔེ། དགུང་ལོ་དཔེ་རྒྱལ་པོ་དགུང་ལོ་དཔེ་ཆེན་པོ་ཕེབས་ཤག་ཡ། ཨ་ནི་ཧ་གོ་མི་འདུག་ཨ་ནི་ཕོ་རེད་མོ་རེད་ལབ་ཡ། སྐྱེས་པ་ཕོ་རེད་མོ་རེད་ལབ། ཨ་ནི་ཁོང་ཚོ་གི་ཨ་ནི་མ་ཏ་ར་ནི་ལབ་དུས་ཨ་ནི་ངས་ཧ་གོ་སོང་ཡ། ཨ་ནི་ལ་ཅིག་རེད་ཤག་ནི་ཡ། རིན་པོ་ཆེ་ཨ་ནི་ལ་ཅིག་རེད་ཤག་ཨ་ནི་ཁོང་མོ་རང་གི་ཁོང་ལ་འོར་ཙམ་ད་ག་ནི་ལ་འོར་ད་ཁོང་ལ་འོར་མོང་ལ་འོར་ད་འོན་ཏེ་སྐྱབས་ཤེ་མོ་རང་འདི་ལ་འདི་བྱེད་ཀྱི་འདུག་འཛིན་སྐྱོང་བྱེད་འདི་ཞིག་མཆོད་རྟེན་འདུག་ཡ། ཨ་ནི་སྐྱབས་ཤེ་ཡ་ད་གེ་ཊི་འདི་འདྲ་རུ་རེད། ད་ང་ཚོ་ཨེག་ཛིཊ་གེ་ཊི་སླེབས་ཏེ་ཡ་ཌེ་ཀོ་རེ་ཤན་ལྟ་དུ་སྨྱོན་པ་རེད། མོ་རྒྱ་གར་འགྲམ་ལ་མ་བཞག་པའི་ཁོ་ཚོ་འཐོམ་དེ་རང་ནི་མོ་ལ་རྙེད་ས་དེ་མོ་བརླག་འགྲོ་ཡ་ཆ་ཨ་མ་ཀི་མཆོད་རྟེན་ལ་སི་ཅི་ད་མཐོང་དེ་དེ། Oh my God, the ways to the heaven. ཨ་འདི་འགྲོ་རེད། གང་ས་ད་ཁྱོད་ཧ་འགྲོ་གི་ཡོད། འདོད་པ་ཁ་མ་ཟེར། Oh my God. ད་ཉིན་མོ་ཉིན་ག་དེར་དེར་འདོད་པ་ཁ་མ་ཟེར། ང་ཚོ་འགྲོ་གི་ཡོད། ཨ་ནི་ཚང་མ་དེ་ཚེ་ངས་དེ་བི་ཌིའོ་སྤྲོ་བོ་བྱུང་ཡོད་ན་དེ་ཚོ་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་དགའ་རྟགས་གནང་རོགས་གྱིས། གང་ས་ཚུར་ཤོག་ད་ནི་ཁོ་མོ་ཡོད་ཅེས་པ་དེ་མོ་གཞན་ནས་ད། ཡ་ཡ་ད་ང་ཚོ་འགྲོ་ཡོང་འོ་འགྲོ་ཡོང་འོ་ལགས་སོ། ཨོ་ཡ་ད་ང་ཚོ་ལོག་འགྲོ་ཡོད། ཨོ་ཊོ་རག་སོང་། ཨོ་ཊོ་སྒོར་མོ་200་རེ་ཞིག་དེ། ལེ། ཨོ་ཁོ་རེ། अरे नहीं मैडम, मजाक कर रहा है वो। ཁོ་ཐོ་རེ་མ་ར་ཅི་ཤ་ར། ཅི་ཉིན་ཅི། अरे मजाक कर रहा है वो आदमी। ཁྱོད་ཇེ་ན་འདྲི་དོ་ངོ་ལ་བེ་བི། ཤོག། गाड़ी चलाएंगे, शराब पी के चलाएंगे। हमारे को काटने के चक्कर में ना दिक्कत। ཏང་ཙི་འགྲོ་གི་ཡོད་ལོ། होश में चला लिया करो। सिगरेट पीते रहते हो, गांधी। अरे, चप्पल बढ़िया ना, इतनी चप्पल लगा को ना, जब ले जाना ना हो, फिर बता रहा हूँ, भारी बन जाएगी। ཁོ་རང་གཉིས་ཉེ་ཟེར་རེད་ཟེར་ནས། हमारी हकीकत समझ जाती है। पता लगेगा। འོ་འདི་འགྲོ་རེད། ད་ང་ཚོ་ལོག་འགྲོ་གི་ཡོད། ཨ་ནི་དེ། ཨ་མ་མ་མ་སྐྱབས་ཆེ་དེ།